ཡུ་ཁ་རན་ནང་དམག་འཁྲུག་གིས་གཏོར་བཤིག་ཚབས་ཆེན་བྱུང་ཡུལ་དུ་ཉེན་རྟོག་པ་5000་ཙམ་ཞིག་འདྲེན་འཇོག་བྱས་ཡོད་པ་དང་། ཉེན་རྟོག་པ་དེ་དག་ནི་ཨུ་རུ་སུའི་བཙན་འཛུལ་པ་ཕྱིར་འབུད་གཏོང་ཆེད་དུ་མ་ཡིན་པར། དམག་དོན་ཉེས་བསགས་ཀྱི་བྱ་སྤྱོད་བྱུང་བ་ཁག་གི་ཐོག་བརྟག་དཔྱད་ཞིབ་འཇུག་བྱེད་མཁན་ཡིན་འདུག། Almost 20 ཨུ་རུ་སུ་ཡིས་དྲག་པོའི་ཁྲིམས་གཞི་བསྡམས་པའི་འོག་ཉེས་བསགས་བྱས་པའི་གྱོད་གཞི་23000་ཙམ་ཞིག་སྙན་སེང་བྱེད་མཁན་བྱུང་ཡོད་པ་དང་། དེ་དག་ནས་9000་ཙམ་ནི་ཨུ་རུ་སུའི་དམག་དཔུང་གིས་ཉེས་བསགས་བྱས་པ་ཁག་ཆགས་ཀྱི་ཡོད་རེད། ཡུ་རོབ་བདེ་འཇགས་དང་མཉམ་ལས་ཚོགས་པས་གོ་སྒྲིག་བྱས་པའི་མཁས་པའི་ཞིབ་འཇུག་རུ་ཁག་ལ། ཨུ་རུ་སུ་ཡིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་ལ་བརྩི་མེད་རྡོག་རོལ་ཚབས་ཆེན་བཏང་ཡོད་པའི་དཔང་རྟགས་ཁག་ཤེས་རྟོགས་བྱུང་ཡོད་འདུག། There have been cases མི་བསད་པ་དང་སྡུག་སྦྱོང་མནར་གཅོད། དེ་བཞིན་བཙན་གཡེམ་གྱི་གྱོད་གཞི་ཁག་ནི་ཧ་ཅང་གི་མང་པོ་ཞིག་འདུག། ཡུ་ཁ་རན་ནང་གི་གནས་སྟངས་ནི་ཉེན་ཚབས་ཅན་ཞིག་ཡོད་པར་བརྟེན་ནས། ཞིབ་འཇུག་པ་ས་གནས་ས་ཐོག་ཏུ་བསྐྱོད་རྒྱུར་འགོག་རྐྱེན་ཆགས་ཀྱི་ཡོད་ཀྱང་། གནས་ཚུལ་ཁག་དྲ་རྒྱའི་ཐོག་འཁོད་ཡོད་པར་བརྟེན་ནས། ས་ཐོག་ཏུ་བསྐྱོད་མི་དགོས་པ་ཞིག་ཀྱང་ཆགས་ཡོད་འདུག། There is practically everything visible. རྩ་བའི་ཆ་ནས་གནས་ཚུལ་ཁག་ནི་དྲ་རྒྱ་དང་བརྙན་པར། པར་རིས་དང་དེ་བཞིན་གནས་ཚུལ་དངོས་ཁག་དཔང་རྟགས་བྱེད་མཁན་ཁག་གི་ཐོག་ནས་ཤེས་རྟོགས་གསལ་པོ་ཡོད་པ་ཞིག་ཆགས་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁ་རན་ནང་དམག་དོན་ཉེས་བསགས་བྱས་པའི་དཔང་རྟགས་ཁག་ཡུ་ཁ་རན་གྱི་གྱོད་འཛུགས་པས་བསྡུ་རུབ་བྱ་ཆེད། དུས་རབས་21་པའི་འཕྲུལ་ཆས་ཀྱི་རོགས་རམ་ཆེན་པོ་ཞིག་ཡོང་གི་ཡོད་འདུག། Social media is very important too, because དམག་དོན་ཉེས་བསགས་བྱས་པའི་དཔང་རྟགས་ཁག་ང་ཚོས་བསྡུ་རུབ་ཀྱི་ཆེད། སྤྱི་ཚོགས་དྲ་རྒྱ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། གང་ཡིན་ཞེ་ན། གནས་ཚུལ་འབྱུང་ཁུངས་སྒོ་དབྱེ་ཡོད་པ་རྣམས་བེད་སྤྱོད་བྱ་རྒྱུ་དེ་ནི་ཞིབ་འཇུག་གི་ལས་དོན་ལ་ཕན་ཐོགས་ཆེན་པོ་ཞིག་ཆགས་ཡོད་རེད། This information. གནས་ཚུལ་དེ་རིགས་ཁྲིམས་བཤེར་གྱི་སྐབས་མཐོང་རྒྱུ་ཡོད་པ་ཞིག་བྱ་རྒྱུ་དེ་ནི། སྡུག་སྦྱོང་མནར་གཅོད་མིག་མཐོང་མཉེན་ཆས་ཅེས་དབྱིན་ཇིའི་མཉེན་ཆས་ཚོགས་པའི་དམིགས་ཡུལ་གཙོ་བོ་ཞིག་ཆགས་ཡོད་འདུག། First is where and when the footage was taken. ང་ཚོས་ཤེས་རྟོགས་བྱུང་བའི་གནས་ཚུལ་གྱི་བརྙན་པར་དུམ་བུ་དེ་ཐོག་མར་གང་དུ་དང་ག་དུས་པར་བརྒྱབ་པ་ངེས་གཏན་དང་། བརྙན་པར་དུམ་བུ་དེ་ཕྱོགས་སྒྲིག་མ་བྱས་པ་ཞིག་ཡིན་པ་མཉེན་ཆས་བརྒྱུད་པའི་ཐོག་ནས་ཤེས་རྟོགས་བྱ་རྒྱུ་དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁ་རན་ནང་དམག་དོན་ཉེས་བསགས་བྱས་པའི་གནས་ཚུལ་ཧ་ཅང་གི་མང་པོ་ཞིག་ལ་ཡུ་ཁ་རན་གྱིས་ཞིབ་འཇུག་བྱེད་དགོས་པ་ཞིག་ཏུ་གྱུར་ཡོད་པར་བརྟེན་ནས། ཨ་མི་རི་ཀས་དེ་འདྲའི་ཞིབ་འཇུག་ལ་རོགས་རམ་བྱེད་ཀྱི་ཡོད་འདུག། The war that's being fought in the information sphere. ས་ཐོག་གི་དམག་འཁྲུག་དང་གནས་ཚུལ་གྱི་དམག་འཁྲུག་གཉིས་ནི་གཅིག་མཚུངས་ཤིག་ཆགས་ཀྱི་ཡོད་རེད། དེར་བརྟེན། དེ་འདྲའི་ཞིབ་འཇུག་གི་ལས་དོན་ཁག་ལ་ང་ཚོས་རོགས་རམ་ཕྱོགས་གང་ས་ནས་བྱེད་ཀྱི་ཡོད་རེད། ཨུ་རུ་སུ་ཡིས་ཡུ་ཁ་རན་གྱི་ནང་དམག་དོན་ཉེས་བསགས་བྱས་པའི་དཔང་པོའི་གནས་ཚུལ་ཁག་ཁྲིམས་ཁང་ལ་སླེབས་རྒྱུར་ལོ་མང་འགོར་སྲིད་པ་ཞིག་དང་། ཨུ་རུ་སུ་ཡིས་དམག་དོན་ཉེས་བསགས་ཀྱི་བྱ་སྤྱོད་ལག་བསྟར་བྱས་པར་ཁས་ལེན་བྱེད་མེད་པ་མ་ཟད། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཨུ་རུ་སུ་ཡི་དབང་འཛིན་པར་བཅར་འདྲི་ཆོག་རྒྱུའི་འབོད་སྐུལ་ལན་མང་ཞུས་ཡོད་ཀྱང་། ལན་འདེབས་གང་ཡང་བྱས་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་སྤེལ་བ་ཞིག་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན།